ད་ཧ་ལ་སྐུ་ད་དེ་རིང་ཡིན་པ་ཡིན་ན། བོད་དང་བོད་མིའི་མགྲིན་ཚབ་ཞེས་པའི་ཀློག་དེབ་དེ་ཨ་ཅེ་བསོད་ནམས་སྒྲོལ་མ་ལགས་ནས་སྒྲོག་སྦྱང་ཞུ་རྒྱུ་ཡིན་པ་ལགས་ན། ཁྱེད་རང་གིས་ཀྱང་ཐུགས་སྤྲོ་པོའི་ངང་ནས་གསན་གནང་བ་ཞུ་ལེ། སྐུ་ཚེ་ཞུ། ཨ་ནི་ད་དེབ་དེ་ད་ལྟ་གཞི་ནས་ལག་པར་འབྱོར་སོང་ར། ཨ་ནི་དང་པོ་ཉིད་ལ་དེབ་དེ་ད་ཨིན་ཇིའི་ཡི་གེ་ཐོག་ནས་ཡོད་དུས་ཙམ་པ་ལ་སོ་སོ་ཨིན་ཇི་ཡག་པོ་ཅིག་མགོ་ཚོས་ཀྱི་མེད། དེ་འདྲ་སོང་ཙང་ད་དེ་བོད་ཡིག་ཐོག་ནས་ཡོད་ཆོག་ག་བསམ་ཡས་ཅིག་བྱུང་སོང་ར། ཨ་ནི་དེ་ནས་དུས་ཡུན་མ་རིང་བ་ཞིག་ལ་ཏག་ཏག་ཁོ་རང་ཁྱེད་རང་ལ་གོ་ན་ཡ་བྱས་ཡང་བོད་ཡིག་ཐོག་ནས་ཐོན་སོང་ར། ཨ་ནི་ད་ང་རའི་བསམ་པ་ཡང་དེབ་དེ་ད་དུ་ཆ་བགོས་བྱེད་མཁན་དང་དེ་ཚོ་གི་དཀའ་ལས་ག་འདྲ་ཡོད་མེད་དང་དེ་ཚོ་ཚང་མ་ང་ཚོས་ཧ་གོ་བའི་ཐོག་ནས། ད་དེ་ལ་ང་ཚོས་ཀྱི་རོགས་པ་གཞན་པ་བྱེད་མ་ཐུབ་ན་ཡང་ཐེངས་གཅིག་ཀློག་ཨ་བསམ་ཡས་ཀྱི་འདོད་པ་ཅིག་བྱུང་སོང་ར་བ། ཨ་ནི་དེ་ཁྱེད་རང་ཡང་མཚམས་མཚམས་ཨ་ནི་ད་ལས་ཀ་ཞེ་དྲག་རྦད་དེ་ཁོ་རང་གནད་འགག་ཆེན་པོ་ཞེ་དྲག་དེ་འདྲ་མེད་དུས་ཙམ་པ་ཡང་མིན་ན་ཡར་མར་གོམ་པ་རྒྱབ་འགྲོ་དུས་ཡིན་ནའི་རེད། གང་ལྟར་སོ་སོ་ལ་ད་ང་ཚོ་མི་མང་པོ་ཅིག་གིས་ཡང་དེབ་འདི་ཉོས་བྱས་བཞག་ཡང་ཀློག་མ་ཐུབ་མཁན་མང་པོ་ཅིག་ཡོད་རེད། འགའ་ཤས་ཀྱིས་ཡང་དེབ་འདི་མཐོང་ཡང་མཐོང་ནི་མཐོང་ལ་ཀློག་མ་ཤེས་མཁན་མང་པོ་ཅིག་ཡོད་སྲིད་པ་རེད། ཡང་འགའ་ཤས་ཀྱིས་དེབ་འདི་ཉོས་ནི་ཉོས་ལ་ཡང་ཀློག་ཡས་ཀྱི་དུས་ཚོད་མ་རག་གི་དེ་འདྲ་མང་པོ་ཅིག་ཡོད་རེད་བསམ་བྱུང་ར། ད་དེ་འདྲ་ཅིག་ད་དེ་འདྲ་རོ་ཡོད་ན་ཁྱོད་རང་ཡང་ཡར་མར་ལམ་ཁ་ལ་འགྲོ་དུས་ཞར་ལ་ཨ་ནི་ད་ངའི་སྒྲ་དེ་དག་པོ་དང་དེ་འདྲའི་ཁྱེད་རང་གི་འདོད་བློ་ཁེངས་པ་ཅིག་བྱུང་གི་ཡོད་ན་རེད་མེད་ན་རེད། ད་ང་རང་གིས་འབད་བརྩོན་བྱས་ར། ཨ་ནི་ཡར་མར་ལས་ཀ་འགྲོ་དུས་ད་དེབ་དེ་ཉན་བཞག་པ་ར་ཅིག་ཡིན་ན། ཨ་ནི་ད་མཇུག་མ་ཉི་མ་ཅིག་ང་རང་ཚོ་གི་ད་མི་རིགས་གཞོན་པ་ཚོ་ལ་ག་སོགས་རེད། ད་ང་ཚོ་ལ་མི་འདི་འདྲ་ཅིག་བྱུང་རེད་པ་ཟེར་ཡས་ཅིག་ཡོད་མ་རེད་པས། ང་ཚོ་ལ་དཀའ་ངལ་འདི་འདྲ་ཅིག་བྱུང་རེད་ད་ཟེར་བྱས་ཨ་ནི་བཟོད་པ་དཀའ་ལ་བཤད་ཕོད་པའི་གི་ཨ་ནི་ང་ཚོ་མི་རིགས་འདི་གི་སྒྲུང་འདི་ཨ་ནི་ད་མི་རབས་གཞོན་པ་ཚོ་ལ་བཤད་དགོས་བྱེད་ཀྱི་རེད་པ། དེ་དུས་ཙམ་པ་ཡ་ཨ་ནི་འདི་དེབ་འདི་གི་ནང་གི་ཚིག་འདི་འདྲ་རེ་ཟུང་རེ་ཟུང་དང་ཨ་ནི་དོན་དག་གནད་འགག་འདི་འདྲ་གཅིག་གཉིས་རེ་སོ་སོ་གི་སེམས་ནང་ལ་རྣ་བ་ལ་ད་དཔེར་ན་ཆ་བཞག་པར་བྱས་ན་དེ་ངས་སྒྲོག་བྱས་ཨ་ནི་ཁྱེད་རང་གི་རྣ་བ་ལ་ཡ་ཚིག་གཅིག་གཉིས་ཅིག་ཐོས་བྱས་ཨ་ནི་མཇུག་མ་ད་ང་ཚོའི་མི་རབས་གཞོན་པ་ཚོ་ལ་ད་ང་ཚོའི་མི་རིགས་འདི་ལ་མི་འདི་འདྲ་ཅིག་བྱུང་རེད་ད། གོང་ས་མཆོག་ལ་ཡ་ཅིག་ཨ་ནི་འདི་འདྲ་ཅིག་བྱུང་རེད་ད་ཟེར་བྱས་བྱས་འགྲེལ་བཤད་རྒྱག་དུས་ཙམ་པ་སོ་སོ་ཡ་འདི་དེབ་འདི་གི་ནང་དོན་ཏོག་ཙམ་ཅིག་མར་བཤད་ཡ་ར་ཡོད་པ་ར་ཅིག་ཡིན་ན། ད་དེབ་འདི་གི་གནད་འགག་རྡོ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 ག་ར་ཅིག་བཤད་ཡ་ཡོད་པ་བྱུང་བ་ར་ཅིག་ཡིན་ན། ཨ་ནི་མི་འདི་འདྲ་ཅིག་བྱུང་རེད་ད་ཟེར་བྱས་མི་འདི་གི་ལོ་རྒྱུས་ཅིག་བཤད། ཨ་ནི་དེ་གི་རྗེས་ནས་དེབ་དེ་ངོ་སྤྲོད་ཅིག་བྱས་བཞག་པ་ར་ཅིག་ན། ཨ་ནི་ང་ཚོའི་མཇུག་ལ་ཡོང་གི་མི་དེ་གི་དེབ་དེ་ཀློག་གིན་ཀློག་གིན་ཁྱེད་རང་ལྗིད་ཁོག་ཚ་རུ་ཚ་རུ་འགྲོ་ཡས་ཅིག་འོ་དེ་འདྲ་ཅིག་བྱུང་གི་རེད་ལབ་ཅིག་སྐུ་ཚེ་ཞུ། ཨ་ནི་གང་ལྟར་ད་ང་འདི་ནས་མར་ང་རང་གི་ཏིས་ཅིག་ཏིས་ཏིས་ང་དུས་ཚོད་སྟོང་པ་ཡོད་དེ་ངས་ཏིས་ཏིས་ཅིག་ཀློག་བྱས། ད་མི་གཞན་པ་རྣ་བར་འགྲོ་མིན་ལ་མ་ལྟོས་པ་ཡོད་མ་རེད། ད་སོ་སོ་ཀློག་བསམ་པ་དང་བྱེད་བསམ་པ་དེ་བྱས་བཞག་བྱས། ཨ་ནི་ད་ལྟ་འདི་གི་ད་ཡུ་ཊུབ་ཅེ་ནལ་འདི་ང་རང་གི་ཅེ་ནལ་ཡིན་པ་སོང་ཙང་འདིའི་ནང་ལ་ག་རེ་བཞག་ཡོད་མེད་དེ་ང་རང་འདོད་པ་སོང་ཙང་ཨ་ནི་ངས་ད་དེ་ག་ཟེར་དགོས་རེད། དེབ་འདི་ང་རང་གིས་ཀློག་བྱས་ངའི་ཡུ་ཊུབ་ནང་ལ་བཞག་ཡས་ཀྱི་འདོད་པ་བྱུང་སོང་རེད་པ། ཨ་ནི་ཁྱེད་རང་ཡང་འདི་ལ་དེ་ད་ཉན་ཡས་ཀྱི་དུས་ཚོད་དེ་འདྲའི་ཁོམ་པ་དང་དེ་འདྲ་བྱུང་སོང་ན་ཨ་ནི་ཁྱེད་རང་ལ་ཐུགས་ཕན་གསོས་པའི་གི་རེ་བ་དང་བཅས་སྒྲོག་སྦྱང་ཞུ་རྒྱུ། དེབ་འདི་དང་པོ་ཉིད་ལ་གླེང་གཞི་དེ་རེད་ཤག་ར། གླེང་གཞི་ལབ་ན་ད་དེབ་འདི་བྱུང་ཡས་ཀྱི་གཞི་རྩ་འདྲ་བོ་དེ་ད་ག་འདྲས་བྱུང་རེད་པས་ཟེར་ཡས་ཅིག་ཡོད་མ་རེད། འོ་ད་དེབ་འདི་ཟེར་ན་རེད་ཤག་མིན་ན་གོང་ས་མཆོག་གི་ད་ད་ལྟ་ང་ཚོའི་གི་མི་རིགས་ཀྱི་སྒྲུང་དེ་ལས་དབང་གི་ལས་དབང་ཅིག་ཡོད་མ་རེད། ང་ཚོ་ལ་ལས་དབང་ཅིག་འདུག་ག་ད་ལས་དབང་ཐབས་སྐྱོ་བོ་ཅིག་འདི་འོ་འདི་ག་འདྲས་བྱུང་རེད་པས་ཟེར་གི་ད་བརྗོད་གཞི་འདྲ་བོ་རྡོག་རྡོག་ཞིག་དེ་རེད་ཤག་ར། ཨ་ནི་སྤྱི་ལོ་1959ལོ་ཨ་ནི་ཟླ་བ་3པ་ཚེས་17ཉིན་མུན་ནག་དང་ལྷགས་རླུང་གྲང་མོའི་ཁྲོད་དུ་ངོས་རང་སྐྱ་ཆས་ཕྱུ་པ་གྱོན་ཏེ་ཨ་ནི་ཞྭ་ཡུལ་དུ་འཛུལ་ནས་ནོར་བུ་གླིང་གི་ཕོ་བྲང་རྒྱལ་སྒོ་ནས་གསང་སྟོན་བྱས་རེད། གོང་ས་མཆོག་གིས་མི་སྐྱ་ཡི་ཕྱུ་པ་གྱོན་བྱས་ཨ་ནི་ཁོ་གསང་བ་ལ་ཁོང་ད་ཐོན་དགོས་བྱུང་བ་རེད། དེ་ནས་རང་ཡུལ་བོད་དང་ཁ་བྲལ་ཏེ་མི་ལོ་བཅུ་ཕྲག་དྲུག་ཙམ་དྲུག་ལྷག་བཙན་བྱོལ་ནང་དུ་གནས་དགོས་བྱུང་བའི་མི་ཚེ་གི་འགོ་ཚུགས་སུ་གྱུར་ཡོད་རེད། སྤྱི་ལོ་1959ལོ་ལ་དུས་བྱུང་ཡོད་རེད། གོང་དུ། ཨ་ནི་བྲོས་བྱོལ་དུ་འགྲོ་དགོས་པའི་རྩ་བའི་གི་ས་བོན་དེ་ག་དུས་ནས་བྱུང་རེད་པས་ལབ་ན། འདི་འགོ་ག་དུས་ནས་བཙུགས་རེད་པས། ད་མི་སྐྱའི་དུག་ལོག་གྱོན་བྱས་གོང་ས་མཆོག་ད་དེ་འདྲའི་གསང་བ་ཐོག་ནས་འགྲོ་དགོས་ཡ་དེ་ག་དུས་ནས་འགོ་བརྩམས་པ་རེད་པས་ཟེར་ན། སྤྱི་ལོ་1950ལོ་ལ་ཨ་ནི་རྒྱ་ནག་དམར་པོ་གཞུང་གིས་ཨ་ནི་ངོས་ཀྱི་རྒྱལ་ཁབ་ད་གོང་ས་མཆོག་གིས་ངས་ཟེར་བྱས་བྱས་མ་སོང་། ངོས་ངོས་ལབ་ནས་འགྲོ་གི་འདུག་ད་འདི་ཚང་མས་གོ་ཡོད་ཤག་རེད་པ། ཨ་ནི་ངོས་ཀྱི་རྒྱལ་ཁབ་ལ་བཙན་འཛུལ་བྱས་པ་དེ་ནས་ཚུགས་ཟིན་ཀྱང་ཨ་ནི་ད་ བོད་དེ་དབང་བསྒྱུར་བྱེད་ཡག་གི་དུས་ཚོད་དེ་སྤྱི་ལོ་1950་ལོ་ནས་འགོ་བཙུགས་ཡོད་ན་ཡང་ཡིན་ན་ཡང་། ད་ཕྲན་གྱི་རྐྱེན་རྩ་དེ་ཨ་ནི་ག་དུས་བྱུང་རེད་ལབ་ན་ཕྱི་ལོ་1959་ལོ་ལ་སྤྱི་ཟླ་3་པ་གི་ཚེས་10་ཡི་ཉིན་ནས་བཟུང་སྟེ་ཨ་ནི་བོད་ཀྱི་རྒྱལ་ས་ལྷ་ས་ཡི་ནང་ལ་མི་མང་རང་དབང་སྒེར་ལངས་ཀྱི་གནས་སྟངས་ཛ་དྲག་ཏུ་འགྱུར་བཞིན་པ་དེ་རེད་ཤག་བཙན་འཛུལ་བྱས་པའི་རྗེས་ལ་ལོ་ངོ། བཙན་འཛུལ་བྱས་པའི་རྗེས་ཀྱི་ལོ་ངོ་དགུ་ལ་རིང་བའི་མི་མང་གིས་ཨ་ནི་བདེ་དོན་གྱི་ཆེད་རྒྱ་ནག་དམར་པོ་གཞུང་དང་ཨ་ནི་འབྲེལ་ཆགས་ཡོང་ཐབས་བྱས་ཀྱང་། ཨ་ནི་ལས་དོན་དེ་འགྲུབ་ཐབས་མེད་པར་གྱུར་རེད། ངོས་རང་ཐོན་པའི་རྗེས་སུ་ཉིན་ཤས་ནང་ལ་རྒྱ་ནག་མི་དམངས་བཅིངས་འགྲོལ་དམག་དཔུང་གིས་ལྷ་ས་གྲོང་ཁྱེར་ལ་མེ་མདེལ་གྲངས་མེད་འཕངས་ཏེ་ཨ་ནི་གཏོར་སྐྱོན་ཤུགས་ཆེ་བཟོས་ཡོད་རེད། དེ་ལྟར་དུས་རབས་21་པ་གི་དཀྱིལ་ཙམ་ནས་ངོས་ཀྱི་མི་དང་མི་མང་། ངོས་ཀྱི་ཡུལ་དང་མི་མང་གིས་ཨ་ནི་སྐྱོ་གདུང་གཏམ་རྒྱུད་དེ་འགོ་བཙུགས་ཏེ། ཨ་ནི་དུས་རབས་21་པའི་ནང་དུ་མུ་མཐུད་ནས་གནས་བཞིན་པ་རེད། ང་ཚོའི་གི་ད་ལྟ་སྐྱོ་གདུང་གི་ད་གཏམ་རྒྱུད་ཟེར་ན་འདྲ། མི་རབས་ཀྱི་ལོ་རྒྱུས་དེ་ད་ལོ་འདི་ནས་བྱས་འགོ་བཙུགས་པ་རེད། ངོས་རང་ཐོག་མར་ཕྱི་ལོ་1959་ལོ་ལ་རྒྱ་གར་ནང་ལ་བཙན་བྱོལ་དུ་ཨ་ནི་མ་ཡོང་ཀ་མེད་བྱུང་བ་ནས་བཟུང་ལས་འགན་གཙོ་བོ་དེ་ག་རེ་ལབ་ན། དང་པོ་བོད་མིའི་རྩ་དོན་སྒྲུབ་རྒྱུ་དེ་རེད། ད་ཆ་ལོ་ན་90་སོན་ལ་ཉེ་ན་ཡང་། བོད་ཀྱི་གནད་དོན་དེ་ཐག་གཅོད་བྱུང་ཡོད་མ་རེད། ཁོ་རང་གི་ལས་འགན་གཙོ་བོ་དེ་ད་དུང་ཡང་ཐག་ཆོད་ཐུབ་ཡོད་མ་རེད། ང་རང་གི་ཡུལ་ནི་ད་དུང་ཡང་རྒྱ་ནག་དམར་པོ་གཞུང་གི་བཙན་གནོན་འོག་ནས་གནས་བཞིན་པར་མ་ཟད། སྤྱི་ལོ་1950་ཡི་གོང་དུ་མི་ལོ་བཅུ་ཕྲག་ལྷག་རིང་བོད་མི་རྣམས་ལ་རང་ཡུལ་དུ་འགྲོ་བ་མི་ཡིན་པའི་ཆེ་མཐོང་དང་རང་གི་འདོད་མཐུན་དང་རིག་གཞུང་གི་གཞིར་བཟུང་འཚོ་མྱོང་བའི་རང་དབང་དེ་ཉིད་ལོངས་སུ་སྤྱོད་པའི་གོ་སྐབས་བཙན་འཕྲོག་བྱས་ནས་གནས་མུས་རེད། ད་དུང་ཡང་ལྷག་པར་བོད་ཀྱི་ངོ་བོ་མཚོན་པའི་རྣམ་པ་ཚང་མ་བོད་ཀྱི་དབང་སྒྱུར་བ་གསར་པའི་མིག་ནང་ཉེན་ཁ་ལ་མངོན་གྱི་ཡོད་པས། བརྟན་ལྷིང་གཏན་འཇགས་དང་ལྷིང་འཇགས། ཨ་ནི་ས་ཁོངས་གཅིག་གྱུར་གྱི་མིང་ཐོག་ནས་ང་ཚོའི་སྲིད་པའི་དཔལ་ཡོན་དེ་རྩ་མེད་དུ་གཏོང་བའི་ཉེན་ཁ་མཐོང་གི་འདུག་དེབ་དེ་ནི་གཙོ་བོ་དེ་ངོས་ནས་བོད་དང་བོད་མི་མང་གི་ཚབ་བྱས་ནས་ཨ་ནི་རྒྱ་ནག་དམར་པོ་གཞུང་གི་འགོ་ཁྲིད་རིམ་བྱུང་འགོ་ཁྲིད་རིམ་པས་བྱུང་བ་དང་ཨ་ནི་ལོ་ངོ་བཅུ་ཕྲག་བདུན་ལྷག་འབྲེལ་གཏུག་བྱེད་ཆེད་ཀྱི་བྱུང་བ་བརྗོད་པ་ཞིག་ཡིན་ཟེར། དེ་ནང་བཞིན་བྱས་རྗེས་སེམས་ཁུར་ཅན་གྱི་ཨ་ནི་རྒྱ་རིགས་མི་མང་དང་རྒྱ་ཆེའི་མང་ཚོགས་ལ་ཨ་ནི་བོད་མི་ཡི་དཀའ་ངལ་ཐོག་ལ་ཨ་ནི་དོ་སྣང་དང་སེམས་ཁུར་ཡོང་བའི་འབོད་སྐུལ་ཡང་ཡིན་ཟེར། དེབ་འདི་འཇོག་དགོས་པའི་གི་རྒྱུ་མཚན་འདི་ཨ་ནི་ད་རྒྱ་ཆེ་གི་ཨ་ནི་ག་རེ་ཟེར་དགོས་རེད། མི་མང་རྣམས་ལ་ད་བོད་དོན་ལ་སེམས་ཁུར་བྱེད་མཁན་རྣམས་ལ་ཨ་ནི་དེ་ལས་ཀྱང་སེམས་ཁུར་མང་ང་དང་ཤུགས་ཆེ་བ་མུ་མཐུད་ནས་གནས་ཡག་གི་ཨ་ནི་འབོད་སྐུལ་ཞུ་བའི་ཆེད་དུ་ཡང་དེབ་འདི་བཞག་ཡིན་ཟེར་ན་ཆོག་གི་རེད། ཨ་ནི་རྒྱ་རིགས་མི་མང་མང་པོ་ཞིག་ནི་རང་ཅག་བོད་པ་ནང་བཞིན་ཐེག་པ་ཆེན་པོ་ཡི་ཆོས་བརྒྱུད་ཉམས་ལེན་བྱེད་མཁན་གཅིག་མཚུངས་ཆགས་ཡོད་རེད། ང་ཚོ་ཡི་དཀའ་ངལ་དེ་གནའ་བོའི་མི་རིགས་གཅིག་དང་འདི་གི་རིག་གཞུང་སྐད་ཡིག་ཆོས་ལུགས་བཅས་ལ་བཅས་པ་ཨ་ནི་གསོན་བསྲན་ཐུབ་མིན་གྱི་འགག་རྩ་ལ་སླེབས་ཡོད་པ་རེད་ཟེར། གཞན་ཡང་ཞི་ཅིན་ཕིང་གཞུང་དང་ཨ་ནི་དུས་ཡུན་རིང་པོ་ལ་འབྲེལ་ལམ་བྱས་པའི་ཉམས་མྱོང་གཞིར་བཟུང་ནས་ཨ་ནི་འབྱུང་འགྱུར་གྱི་ལམ་ཕྱོགས་ཀྱི་ཐད་ལ་ཡང་དེབ་འདི་བརྒྱུད་བསམ་འཆར་འགའ་ཤས་ཤིག་འདོན་ཐུབ་པའི་རེ་བ་ཡོད་ཟེར། གང་ལྟར་ཡང་ང་ཚོའི་འཐབ་རྩོད་ནི་ཐུན་མིན་སྲིད་པའི་དཔལ་ཡོན་གྱི་བྱུང་རབས་ཡུན་རིང་ལྡན་པའི་མི་རིགས་ཤིག་གི་འཐབ་རྩོད་ཡིན་པ་ལ་བརྟེན་ནས་ཅི་སྟེ་དུས་ཀྱི་ཆ་ནས་དགོས་མཁོ་བྱུང་ཚེ་ཨ་ནི་ངེད་ཀྱི་མི་ཚེ་གི་རྗེས་སུ་ཡང་རྒྱུན་མཐུད་ནས་གནས་ངེས་རེད། ཨ་ནི་བོད་མི་ཚོ་ཡི་རང་ཡུལ་རང་གིས་སྲུང་ཞིང་སྐྱོང་བའི་ཐོབ་ཐང་དེ་དུས་ནམ་ཡང་འཕྲོག་ཐུབ་ཀྱི་མ་རེད་ལ། དེ་ནང་བཞིན་བྱས་རྗེས་བོད་མིའི་རང་དབང་གི་མངོན་འདོད་དེ་བཙན་གནོན་ལ་བརྟེན་ནས་ཉམས་ཉེས་སུ་ནམ་ཡང་བཏང་ཐུབ་ཀྱི་མ་རེད། ལོ་རྒྱུས་ཀྱི་ཐོག་ནས་ང་ཚོས་ཤེས་པའི་བསླབ་བྱ་གསལ་པོ་གཅིག་གང་ཡོད་རེད་ཟེར་ན། ཅི་སྟེ་མི་མང་གཏན་དུ་མ་སྐྱིད་པ་བཟོས་ནས་བཞག་ན་ཨ་ནི་བརྟན་ལྷིང་གི་སྤྱི་ཚོགས་ཤིག་ནམ་ཡང་ཡོང་ཐབས་མེད་པ་ཅིག་རེད། དེ་ནས་ད་ག་རེ་རེད་ལབ་ན་ངོ་སྤྲོད་རེད་ཤག་ངོ་སྤྲོད། ཨ་ནི་བོད་རྒྱལ་ཁབ་དང་མི་རིགས་ཀྱི་འགན་ཁུར་རང་མོས་ཀྱིས་བདམས་པའི་ངོས་ཀྱི་འགན་ཁུར་གཞན་ཚང་མ་དང་མི་འདྲ་བར་ཨ་ནི་ངོས་རང་གི་ལོ་ངོ་2་ལ་སོན་དུས་ནས་ཏཱ་ལའི་བླ་མ་ལ་ངོས་འཛིན་བྱུང་བ་རེད། གོང་ས་མཆོག་དགུང་ལོ་2་ལ་ཕེབས་དུས་ཙམ་པ་ཨ་ནི་ཁོང་རྒྱལ་དབང་སྐུ་ཕྲེང་གི་ཨ་ནི་ངའི་ཡང་སྲིད་དུ་ངོས་འཛིན་གནང་བ་རེད། བྱུང་བ་དང་ཆབས་ཅིག་ཏུ་ཨ་ནི་ལས་ཀྱི་བཀོད་པ་ཞིག་ཆགས་ཡོད་རེད། འགན་ཁུར་དེ་སྤྱི་ལོ་1950་ཡི་ལོ་ལ་རང་ལོ་16་ལ་སོན་དུས་ཨ་ནི་ཆབ་སྲིད་ཀྱི་འགོ་ཁྲིད་སུ་ཨ་ནི་རྒྱལ་ཁབ་སྒྲིག་འཛུགས་ཀྱི་ལྟེ་གནས་གཏན་འཁེལ་བྱུང་བ་རེད་ཟེར། དུས་དེ་ནས་བཟུང་སྟེ་རང་ངོས་ནས་ཀྱང་བོད་ཀྱི་སྣོད་བཅུད་རིག་གཞུང་དང་བཅས་པ་སྲུང་སྐྱོབ་བྱ་རྒྱུ་དེ་སྙིང་དབུས་སུ་བཅངས་ཤིང་ཨ་ནི་ད་དུང་ཡང་ནམ་འཚོ་ཡི་རིང་དེ་བཞིན་དུ་རྒྱུན་བསྐྱངས་མུ་མཐུད་བྱ་རྒྱུ་ཡིན་ཟེར། ཨ་ནི་སེམས་ཀྱི་དམ་བཅའ་གཙོ་བོ་དེ་ག་རེ་ལབ་ན་ངོས་ཀྱི་ཆེད་དུ་བླངས་པ་ཡི་མི་ཚེ་ཡི་ལས་འགན་ གཞན་དཔེར་ན་ཟེར་ཨ་ནི་ཀུན་ལ་ཁྱབ་པའམ་ཆོས་ལུགས་དང་མ་འདྲེས་པའི་བཟང་སྤྱོད་གཞི་བཟུང་འགྲོ་བ་མིའི་གཞི་རྩའི་གི་རིན་ཐང་གོང་འཕེལ་དང་ཨ་ནི་ཆོས་ལུགས་ཀྱི་ནང་ཕན་ཚུན་ལ་གོ་རྟོགས་དང་མཐུན་སྒྲིལ་དམ་ཟབ་ཏུ་གཏོང་བ། ཨ་ནི་རྒྱ་གར་གྱི་གནའ་བོའི་ཤེས་རིག་ལ་བརྩི་མཐོང་དང་ཤེས་རྟོགས་ཟབ་མོ་ཡོང་བ་ལ་སྐུལ་འདེད་གཏོང་བ་བཅས་ཨ་ནི་མཉམ་དུ་ལག་བསྟར་བྱས་དང་བྱེད་བཞིན་པ་ཡོད་ཟེར། དེ་ཡང་ཟེར་ལས་འགན་གཞན་དེ་དག་གི་ཐད་ནས་ནི། ཨ་ནི་གཞན་དང་ཁྱབ་ཆེ་ལ་རྒྱུན་རིང་བའི་གླེང་མོལ་བྱེད་པ་དང་ཨ་ནི་དཔེ་དེབ་རྩོམ་སྤེལ་བྱེད་པ། དེ་ནང་བཞིན་བྱས་རྗེས་རྒྱལ་སྤྱིའི་གི་ཁྱོན་དུ་གྲོས་གཞི་རྒྱ་ཆེན་སྤེལ་བ་བཅས་ལ་བརྟེན་ནས་ཨ་ནི་དངོས་མཐོང་ཐུབ་པའི་གི་ཞབས་འདེགས་ཕྲན་བུ་ཞུ་ཐུབ་པ་ཞིག་བྱུང་སྙམ་པའི་དགའ་སྤྲོ་ཡང་ཡོད་ཟེར། ཁོང་ལ་དེ་འདྲ་ཡིན་ན་ཡང་ང་རང་གི་འགན་ཁུར་དང་པོ་ལ་གལ་འགངས་ཆེ་ཤོས་སུ་གྱུར་པ་ནི་བོད་དོན་གྱི་ཐོག་ལ་ནི་དཀའ་ཚེགས་ཤིན་ཏུ་ཀྱང་ཆེན་པོ་བྱུང་ཡོད་རེད། ཨ་ནི་རང་ངོས་ནས་སྤྱི་ལོ་1950་ཡི་ལོ་ལ་བོད་ལ་བཙན་འཛུལ་བྱེད་མཁན་རྒྱ་ནག་དམར་པོ་གཞུང་དང་ཨ་ནི་ཐོག་མཐའ་བར་གསུམ་དུ་ཨ་ནི་གྲོས་མོལ་གྱི་ལམ་ནས་འགྲིག་འཇགས་ཀྱི་སྒོ་མོ་ཕྱེ་ཅིང་། ཨ་ནི་ཁོ་གི་དུས་ད་ཐེངས་གསུམ་ཟེར་བ་མ་རེད། ཨ་ནི་ཐོག་མ་མཐའ་མ་བར་གསུམ་དུ་ཨ་ནི་ད་བོད་པའི་གི་དཀའ་ངལ་དཀའ་རྙོག་དེ་རྒྱ་ནག་དང་བོད་པ་གཉིས་མཉམ་དུ་རུབ་རུབ་བྱས་བྱས་སྐད་ཆ་བཤད་ནས་སེལ་ཐུབ་ཡས་ཀྱི་ཁོ་གིས་ད་ཐབས་ཤེས་བྱེད་ཀྱི་ཡོད། ཐབས་ཤེས་དེ་ག་འདྲ་རྒྱུན་ཆད་མེད་པར་བྱས་ཤིང་ཟེར། དེ་ནས་ཐོག་མ་དེ་ག་དུས་བྱས་ཡོད་རེད་པས་ལབ་ན། དེ་འདྲའི་གི་ཐབས་ཤེས་དེ་ཐོག་མ་དེ་ཡང་ཟེར་ཐོག་མ་དེ་སྤྱི་ལོ་1950་ཨ་ནི་གྲངས་ཀྱི་ནང་ལ་ང་རང་འགོ་ཁྲིད་གཞོན་ནུ་ཞིག་གི་ཚུལ་དུ་ཨ་ནི་བོད་ནང་ལ་གནས་སྡོད་བྱེད་པའི་རིང་ལ་བྱེད་ཀྱི་ཡོད་རེད། ཁོང་གིས་ད་མཉམ་སྐད་ཆ་བཤད་བྱས། རྒྱ་ཡི་དཔོན་པོ་དང་བོད་ཀྱི་དཔོན་པོ་གཉིས་མཉམ་དུ་བསྡད་བྱས་ནང་འགྲིག་བྱེད་ཡ་གི་སྐད་ཆ་དེ་དུས་བཤད་ཡ་འགོ་བཙུགས་པ་རེད་ཟེར། ཁོང་རང་བོད་ལ་བཞུགས་དུས་ནས་དེ་གི་ཐབས་ཤེས་བཏང་བ་ཡིན་ཟེར། ཨ་ནི་ད་བར་དུ་ག་དུས་བྱས་རེད་པས་ལབ་ན། སྤྱི་ལོ་1980་གྱ་གྲངས་ཀྱི་ནང་ལ་ཨ་ནི་རྒྱ་ནག་འགོ་ཁྲིད་ཏེང་ཞའོ་ཕིང་གིས་རྒྱ་ནག་ཕྱི་ཕྱོགས་ལ་སྒོ་འབྱེད་པའི་སྐབས་སུ་བྱུང་རེད་ཟེར། མཐའ་མ་དེ་དུས་རབས་འདི་གི་ལོ་རབས་དང་པོའི་ནང་བཅས་སུ་ལབ་ན་དུས་རབས་ད་2000་མེད་བཅུ་མེད་གཅིག་གི་ལོ་དེ་བ་ནས་བྱས་ཁོང་གིས། དེའི་བར་དུ་ལ་ནི་ཁོང་གིས་དེ་འདྲའི་གི་འབད་བརྩོན་གནང་ཡིན་ཟེར། ཨ་ནི་མཐའ་མ་དུས་རབས་འདི་ལོ་རབས་བྱུང་། ཨ་ནི་བོད་རྒྱ་འབྲེལ་མོལ་གྱི་གྲོས་མོལ་གཏིང་ཟབ་ཀྱི་དུས་རིམ་གསུམ་བྱུང་ཡོད་ཟེར། སྤྱིར་བཏང་ངོས་ཀྱི་མི་ཚེ་གི་ནང་ལ་ལས་དོན་གཞན་མང་པོ་ཡི་ཐོག་ལ་སྐྱེ་བོ་སྣ་ཚོགས་ལ་འབྲེལ་གཏུག་བྱེད་པའི་ཉམས་མྱོང་བརྗོད་ན་ཟེར། གཞན་དང་གྲོགས་འབྲེལ་བྱེད་པའི་སྐབས་སུ་ཐུན་མོང་མིན་པའི་དམིགས་ཡུལ་སྒྲུབ་པའི་དོན་དུ་འབད་བརྩོན་མཉམ་བྱེད་དང་། ཨ་ནི་ཕན་ཚུན་གཅིག་གིས་གཅིག་ལ་ཡིད་ཆེས་བློས་འགེལ། ཐ་ན་བསམ་བློ་མི་མཐུན་པ་བྱུང་བའི་སྐབས་སུ་ཡང་གང་བསམ་ལྷུག་པོར་བརྗོད་པའི་གི་དྲང་ཚུགས་ཅན་གྱི་ལམ་ནས་ཕན་ཚུན་བློ་སྐྱེད་ལེན་རེས་བྱེད་མཁན་མང་པོ་ཞིག་དང་ཨ་ནི་འབྲེལ་ལམ་བྱ་རྒྱུའི་གོ་སྐབས་ཐོབ་བྱུང་ཟེར། རྒྱ་ནག་གི་དབུ་ཁྲིད་དང་འབྲེལ་མཐུད་བྱས་པའི་ཐད་ནས་སྨྲས་ན་ནི་ཨ་ནི་ཡིད་སྐྱོ་དགོས་པ་ཞིག་ལ། ཨ་ནི་ཐོག་མ་དེ་གཙོ་འཛིན་མའོ་ཙེ་ཏུང་ནས་ད་ལྟ་གི་སྲིད་འཛིན་ཞི་ཅིན་ཕིང་གི་བར་དུ་ལ་ངོས་ཀྱི་ཉམས་མྱོང་དེ་ཤིན་ཏུ་ནས་མ་འདྲ་བ་ཞིག་ཆགས་ཡོད་རེད། འདི་ལ་བརྟེན་ནས་ངོས་ནས་རྒྱ་ནག་དམར་པོ་གཞུང་གི་འགོ་ཁྲིད་ཚོ་ལ་རྒྱུ་མཚན་འདི་ལ་བརྟེན་ནས་རྒྱ་ནག་གི་འགོ་ཁྲིད་དེ་ཚོ་ལ་ཁོང་གིས་ད་ལྟ་བཤད་ཡས་ཀྱི་ཚིག་འདི་ཕར་ཤོད་པའི་གི་ཁ་མ་གཏོགས་པ་ཚུར་ཉན་པའི་གི་ཨམ་ཅོག་ཡོད་མ་རེད་ལབ་ཡས་ཀྱི་སྡུག་སྐད་རྒྱབ་ཡ་དེ་རྒྱུ་མཚན་དེ་རེད་ཟེར། དཔེ་མཚོན་ཞིག་ཞུས་པར་བྱས་ན་སྤྱི་ལོ་2021་གི་ལོ་ལ་ཟླ་བ་5་པ་ཨ་ནི་རྒྱ་ནག་གཞུང་གིས་བཏོན་པའི་གི་ཨ་ནི་རྒྱབ་ཤ་དཀར་པོ་ཡི་དེབ་ལྟར་ན་སྤྱི་ལོ་1950་ཡི་ལོ་ལ་རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་པའི་དུས་དེ་ནས་བཟུང་བོད་མི་མང་གཏན་དུ་བཙན་རྒྱལ་རིང་ལུགས་ཀྱི་བཙན་འཛུལ་དང་བཅིངས་འགྲོལ་ལས་ཐར་ནས་ཨ་ནི་འོད་སྟོང་འབར་བའི་མཐུན་སྒྲིལ་གྱི་ལམ་ཆེན་ཐོག་ལ་སྐྱོད་བཞིན་ཡོད་ཚུལ་ལས་འཕྲོས་ནས་དེབ་འདི་འགོ་བཙུགས་བྱས་ཐོག་དེང་སྐབས་བོད་མི་རྣམས་ལ་བརྟན་ལྷིང་གི་སྤྱི་ཚོགས་ཁོར་ཡུག་དང་དར་ཞིང་རྒྱས་པའི་དཔལ་འབྱོར་དང་རིག་གནས་ལ་རོལ་བཞིན་ཡོད་ཚུལ་འགྲེལ་བརྗོད་བྱས་འདུག་ཟེར། བཤད་སྟངས་འདི་ལ་བལྟས་པར་རིགས་ཡིན་ན་རྒྱ་ནག་དམར་པོ་གཞུང་གིས་ཨ་ནི་བོད་ཞི་བའི་གི་བཅིངས་འགྲོལ་ཟེར་བ་བཏང་བའི་རྗེས་ལ་ཨ་ནི་བོད་རྒྱལ་ཁབ་དང་མི་མང་རྣམས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཁྱིམ་ནང་དུ་ཨ་ནི་རྒྱུན་ཆད་མེད་པར་རང་དབང་དང་ཨ་ནི་དཔལ་འབྱོར་བདེ་སྐྱིད་ལྡན་པ་བཅས་ཀྱི་ལམ་ཆེན་དུ་གོང་ནས་གོང་དུ་ཨ་ནི་མཐོར་སྐྱོད་ཐུབ་པ་བྱུང་ཡོད་ཟེར་གྱི་ཡོད་པ་དེ་རེད་ཟེར། ཅི་སྟེ། དེ་འདྲ་ཡིན་ན། བཙན་འཛུལ་བྱས་པའི་རྗེས་ལ་དུས་སྐབས་གང་འདྲ་ཞིག་ཏུ་ཡང་ཨ་ནི་བཤད་སྟངས་དེ་བདེན་པ་ཡིན་ན་ཟེར། གལ་སྲིད་ད་གོ་ཐུབ་ཀྱི་ར་ཚང་མ། ངའི་བསམ་པ་ལ་ད་སྐར་མ་དེ་མགྱོགས་པོ་ཆུ་ཚོད་ཀྱི་དེ་བརྙན་འདི་གི་སྐར་མ་མགྱོགས་པོ་ཞེ་དྲག་འགྲོ་གི་འདུག་ར། ཤི་མ་གཏོགས་ངས་ཏིས་ཏིས་པར་ལ་འགྲེལ་བཤད་ར་ཅིག་བརྒྱབ་ན་ཡང་ཏིས་གོ་ཐུབ་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་ཨ་ནི་ཁྱེད་རང་གིས་དེ་ནས་སང་ཉིན་གནངས་ཉིན་ད་ལྟ་ང་ཚོ་དེབ་དེ་འགོ་བཙུགས་ཡོད་པ་སོང་ཙང་འདི་མགྱོགས་པོ་མགྱོགས་པོ་ཀློག་ཤེས་ཡོད་རེད་པ། ཨ་ནི་ཡང་གལ་སྲིད་དེབ་དེ་ཏིས་ཀློག་ཡ་ལ་མགྱོགས་དྲགས་ཀྱི་འདུག་དྲན་ན་ང་ལ་ལབ་བཞག་རེད་པ། ད་བོད་ལ་དཔལ་འབྱོར་དང་། ད་བོད་ཡག་པོ་ཞེ་པོ་ཅིག་ཡར་རྒྱས་ཕྱིན་ཚར་ཡོད། བོད་ད་རྒྱ་མིས་འཕྲོག་པའི་རྗེས་ནས་བྱས་བྱས་ཡག་པོ་ཞེ་པོ་ཅིག་ཆགས་ཡོད་ལབ་ནས་སྐད་ཆ་བཤད་ཀྱི་ཡོད་རེད་ཟེར། འདི་གལ་སྲིད་སྐད་ཆ་དེ་བདེན་པ་ཡིན་པ་རེད་ཅིག་ཡིན་ན། ཨ་ནི་བོད་མི་ཡི་ངོས་ནས་རྒྱ་ནག་གི་བཙན་གནོན་འོག་ལ་ལོ་ངོ་བཅུ་ཕྲག་བདུན་ལྷག་གི་རིང་ལ་བར་མཚམས་མེད་པ་ཨ་ནི་མི་འདོད་པའི་གི་ངོ་རྒོལ་བྱེད་དོན་དེ་ག་རེ་ཡིན་ནམ་ལབ་ནས། ང་ཚོས་ཕར་ད་རྒྱ་མི་ལ་ཁྱོད་རང་གི་རྟག་པ་དེ་འདྲ་ཡིན་ན་ད་འདི་ག་རེ་རྒྱུ་མཚན་ངོ་རྒོལ་ང་ཚོས་ག་རེ་བྱས་ནས་ངོ་རྒོལ་བྱེད་ཀྱི་ཡོད་རེད། དཔེར་ན་བོད་ནང་ལ་རང་ལུས་མེར་སྲེག་བཏང་མཁན་དེ་ཚོས་ག་རེ་བྱས་ནས་མེར་སྲེག་བཏང་གི་ཡོད་རེད་པས་ཟེར་བྱས་ནས་ཕར་དྲི་བ་དྲིས་པ་རེད་ཅིག་ཡིན་ན། ཁོ་ཚོས་ལན་ག་རེ་བཏབ་ཀྱི་རེད་ལབ་ན་འདུག་ཟེར་གྱི་རེད་ཟེར། རྒྱ་ནག་དམར་པོ་གཞུང་ལ་སྟབས་བདེ་ཤོས་དེ་ཐག་གཅོད་ཀྱི་ལན་ཞིག་ཡོད་པ་དེ་ག་རེ་རེད་ལབ་ན། ཏཱ་ལའི་རུ་ཚོགས་ཀྱིས་ཁ་བྲལ་སྒོ་འབྱེད་སྤེལ་བའི་རྒྱུ་མཚན་གྱིས་རེད་ལབ་ཀྱི་རེད་ཟེར། ཏཱ་ལའི་རུ་ཚོགས་ལབ་ན་ད་ང་ཚོ་ཕ་ཡུལ་བཞག་བྱས་ད། ཁ་ས་ཚུར་མིའི་ལུང་པ་ལ་སླེབས་རྒྱུ་ཅིག་ཡོད་མ་རེད། དེ་ཚོ་ལ་ད་ཁོ་ཚོས་རྒྱ་ནག་གི་མིང་ཐ་སྙད་དེ་འདྲ་ཞིག་བཏགས་ཡོད་ས་རེད། ཏཱ་ལའི་རིང་ལུགས་ཟེར་ར། ཏཱ་ལའི་རིང་ལུགས། ཨ་ནི་ཁ་བྲལ་རིང་ལུགས་ལ་ཡང་ཟེར་གྱི་ཡོད་ས་རེད། འོ་དེ་གི་ལས་འགུལ་དེ་སྤེལ་བའི་རྒྱུ་མཚན་གྱིས་ཨ་ནི་ད་བོད་མི་དེ་ཚོ་ག་རེ་ཟེར་དགོས་རེད། རང་ལུས་མེར་སྲེག་བཏང་ཡ་ད་དེ་ཚོ་རྒྱུ་མཚན་འདི་གི་རེད་ལབ་ནས་འགྲེལ་བཤད་དེ་འདྲ་ཞིག་རྒྱབ་ཏོག་རྒྱབ་ཀྱི་རེད་ཟེར་ཁོ་ཚོ་གིས། སྐབས་འདིར་ཨ་ནི་དེ་དང་ཡོད་པ་རེད། ཨ་ནི་སྐབས་འདིར་ཁོང་གིས་མཛུབ་མོ་བཙུགས་ས་ནི་ཟེར། ཨ་ནི་ང་ཚོའི་མི་རིགས་ཀྱི་རང་དབང་གི་ཆེད་དུ་ཡུན་རིང་འཚེ་མེད་ཞི་བའི་ལམ་འགུལ་སྤེལ་བ་དང་། སོ་སོ་ཡི་ཐུན་མོང་མ་ཡིན་པའི་སྐད་ཡིག་དང་རིག་གཞུང་། ཁོར་ཡུག་ཆོས་ལུགས་བཅས་སྲུང་སྐྱོབ་ཀྱི་ལས་དོན་རྣམས་བརྩམས་པ་རྣམས་རེད་ཟེར། ཨ་ནི་ང་ཚོའི་བོད་མི་ནི་ཨ་ནི་ཆེས་གནའ་བོ་ཡི་དུས་རབས་མཐོ་སྒང་བོད་ཀྱི་ས་ལ་མི་རབས་རིམ་བརྒྱུད་དུ་འཚོ་གནས་བྱེད་མཁན་གྱི་ཨ་ནི་སྲོལ་རྒྱུན་མི་རིགས་ཤིག་ཡིན་པས་ན། མུ་མཐུད་ནས་རང་ཡུལ་སྲུང་སྐྱོབ་བྱ་རྒྱུ་ཡི་ཐོབ་ཐང་དེ་ཆ་ཚང་བ་ཡོད་པ་རེད། ཨ་ནི་བོད་ཀྱི་གནད་དོན་ནི་དཔལ་འབྱོར་ཡར་རྒྱས་ཕྱིན་མ་ཕྱིན་གྱི་གནད་དོན་ཞིག་མ་རེད་ཟེར། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དཔལ་ཡོན་ལམ་ལུགས་གུ་ཡངས་སུ་བཏང་བ་ནས་ཨ་ནི་བོད་ལ་ཡང་དཔལ་འབྱོར་ཡར་རྒྱས་མངོན་གསལ་གྱིས་ཕྱིར་བཏོན་ཡོད་པ་ང་ཚོས་ངོས་ལེན་བྱེད་ཀྱི་ཡོད་ཟེར། གནད་དོན་ནི་ཟེར། ང་ཚོའི་མི་རིགས་དེ་རང་གི་ཐུན་མོང་མ་ཡིན་པའི་སྐད་ཡིག་དང་རིག་གཞུང་། ཆོས་ལུགས་ཀྱི་སྲོལ་རྒྱུན་དང་བཅས་པ་ཨ་ནི་འཚོ་གནས་ཐུབ་པའི་གི་དགོས་མཁོ་དང་ཐོབ་ཐང་གི་སྐོར་ལ་རེད་ཟེར། ཨ་ནི་བོད་ནང་གི་བོད་མི་རྣམས་ལ་སྨྲ་བརྗོད་ཀྱི་རང་དབང་མེད་པ་ལ་བརྟེན་ནས་ཨ་ནི་གནས་སྟངས་འདི་དང་། གནས་སྟངས་སྤྱི་དང་ལྷག་པར་དུ་སྤྱི་ལོ་1959འི་ལོ་ནས་རང་བཙན་དུ་འབྱོར་ཡོང་བ་ནས་བཟུང་སྟེ་ཨ་ནི་བོད་དང་བོད་མི་གི་མགྲིན་ཚབ་བྱ་རྒྱུ་དེ་ངོས་ལ་འཁྲིས་པའི་འོས་འགན་ཆེ་ཤོས་དེ་ཡིན། བོད་ནང་གི་བོད་མི་དང་བོད་ཁོ་རང་ས་ཆ་ཁྱོན་ཡོངས་ཁོ་རང་གི་ཨ་ནི་ག་རེ་ཟེར་དགོས་རེད། ཚབ་བྱེད་དགོས་རྒྱུ་དེ་གོང་ས་མཆོག་ཁོང་རང་གི་ལས་འགན་གཙོ་བོ་དེ་ཡིན། སྤྱིར་བཏང་ང་ཚོ་ཡི་དམིགས་ཡུལ་ནི་ཟེར། གྲོས་མོལ་གྱི་ལམ་ནས་གཉིས་མོས་ཀྱི་ཐག་གཅོད་ཡོང་ཐབས་ཡོང་བར་བྱ་རྒྱུ་དེ་ཡིན་པ་ལ་བརྟེན་ནས་འདིའི་དོན་འགྲུབ་པ་ལ་མཐའ་མ་བོད་དང་རྒྱ་མི་གཉིས་ཆ་མཉམ་དུ་བསྡད་ནས་ཨ་ནི་གྲོས་བསྡུར་བྱེད་དགོས་པ་ཆགས་ཡོད་རེད་ཟེར། ཨ་ནི་གྲོས་མོལ་གྱི་ལམ་ནས་དེ་འདྲས་ཀྱི་ཐག་གཅོད་ཅིག་མ་བྱུང་གི་བར་དུ་ཨ་ནི་ང་ཚོ་རང་དབང་ལུང་པ་ལ་ཡོད་པའི་བོད་མི་ཚོ་ཡིས་ག་རེ་བྱེད་དགོས་རེད་ལབ་ན། ཡང་མོ་རང་ཇ་བཏུང་བྱས་དེ་འདྲ་མ་བྱེད་ད་བ་ཡིན། ཨ་ནི་ང་གློག་བརྙན་འཁྲུད་གི་མི་འདུག་ད། ང་ཚོ་རང་ཡུལ་ལུང་པ་ལ་ཡོད་པའི་བོད་མི་ཚོ་ཡིས་ག་རེ་བྱེད་དགོས་རེད་ལབ་ན། བོད་ནང་དུ་ཡོད་པའི་ཤ་ཁྲག་གཅིག་པའི་གི་ཨ་ནི་སྤུན་ཟླ་ཕོ་མོ་ཚོ་གི་ཚབ་བྱས་ཏེ་སྐད་ཆ་བཤད་རྒྱུ་ཡི་འགན་འཁྲི་དེ་ཨ་ནི་གཡོལ་ཐབས་རྩ་བ་ནས་མེད་པ་རེད་ཟེར། ཁོ་བྱུང་བ། གཡོལ་ཐབས་མེད་པ་ཅིག་ཆགས་ཡོད་རེད་ཟེར། འགན་འཁྲི་དེ་ལག་བསྟར་བྱས་པ་ནི་རྒྱ་ནག་ལ་སྡང་བ་ཡང་མ་རེད། ང་ཚོས་ཀྱི་སྐད་ཆ་བཤད་ཡ་དང་ད་བོད་དོན་གྱི་ཆེད་དུ་ལས་འགུལ་ག་རེ་རེ་ཅིག་སྤེལ་ཡོད་ཀྱི་ཡོད་ནའི་དེ་རྒྱ་ནག་ལ་སེམས་པ་ནག་པོ་ཆེ་བ་དང་རྒྱ་ནག་སྡུག་པོ་ཆགས་ན་བསམ་ཡས་ཀྱི་ཀུན་སློང་དེ་འདྲས་བཅངས་པ་མ་རེད་ལ། ཁ་བྲལ་རིང་ལུགས་ཡང་མ་རེད། ཁོང་ཚོས་བཤད་པ་ནང་བཞིན་དེང་གི་ཁ་བྲལ་རིང་ལུགས་ལ་ནི་ཏཱ་ལའི་རུ་ཚོགས་དང་ཁ་བྲལ་རིང་ལུགས་འདི་འདྲ་ཡང་མ་རེད་ཟེར། དྲང་པོ་དྲང་བཞག་གུ་ཡངས་བྱེད་པ་དང་ཕན་ཚུན་གཅིག་གི་དགོས་མཁོ་གཅིག་གིས་ཤེས་རྟོགས་བྱུང་བ་གཉིས་ཐད་ནས་ཨ་ནི་གཉིས་ཐད་ནས་དེ་ཟེར། ཨ་ནི་དེ་དོན་ཨ་ནི་གུ་ཤང་ཤང་རེ་ཞིག་བཟོས་ད་ལ་ཡི་ད་ཟེར་བ་དེ་གུ་ཤང་བྱེད་སྐབས་ལག་བསྟར་ཡོང་བ་ཡི་རྨང་གཞི་བསྐྲུན་ཐབས་གཅིག་པུ་དེ་ཡིན་པ་ལ་བརྟེན་ནས་ཨ་ནི་དོན་ངོ་མ་བྱས་ན་ཁ་བྲལ་རིང་ལུགས་དེ་ལས་ཀྱང་རྦད་དེ་ལྡོག་ཕྱོགས་རེད། ཁ་བྲལ་རིང་ལུགས་ཅིག་དང་མ་རེད། ཨ་ནི་མདོ་དོན་ང་ཚོའི་ཕྱོགས་གཉིས་ཀས་ཀྱི་རང་དབང་གི་སྒོ་ནས་སྐད་ཆ་ཤོད་པ་དང་གྲོས་མོལ་བྱེད་ཐུབ་པའི་ཁོར་ཡུག་ཅིག་བསྐྲུན་པ་ར་ཅིག་ཡིན་ན་གཞི་ནས་རྒྱུན་གནས་ཐུབ་པའི་གི་ཐག་གཅོད་ཅིག་ཡོང་ཐུབ་ཀྱི་རེད་ཟེར། འཛམ་གླིང་ས་ཕྱོགས་གང་སར་ང་ཚོ་དང་ང་ཚོ་གི་རྩ་དོན་ལ་རྒྱབ་སྐྱོར་གནང་མཁན་གྲོགས་པོ་གྲོགས་མོ་ཧ་ཅང་མང་པོ་བྱུང་བ་དེ་དགའ་ཡོད་པའི་གི་གནས་སྟངས་ཤིག་རེད་ཟེར། འཛམ་གླིང་རང་དབང་ལུང་པ་གི་སྲིད་གཞུང་སྤྱི་དང་ཨ་ནི་ལྷག་པར་དུ་གྲོས་ཚོགས་ཀྱི་རིམ་པ་ཁག་གཞན་ཡང་རྒྱལ་སྤྱིའི་ཨ་ནི་སྤྱི་ཚོགས་རྒྱལ་སྤྱིའི་གི་ཚོགས་སྡེ་ཁག་གིས་ཨ་ནི་ང་ཚོ་གི་ལངས་ཕྱོགས་དབུ་མའི་ལམ་དེ་ཟེར། ཕྱོགས་གཅིག་ནས་བོད་མི་གཅེས་པར་འཛིན་པའི་གི་བོད་རང་བཙན་དང་ཨ་ནི་ཕྱོགས་གཞན་ནས་ད་ལྟ་ཡི་ཆ་ལ་བོད་ནང་དུ་དངོས་སུ་ལག་བསྟར་བྱེད་མུས་ཀྱི་གནས་སྟངས་བོད་མི་ཚོ་ལ་རང་ཡུལ་རང་གིས་ སྐྱོང་བའི་གི་ཨ་ནི་དབང་ཆ་གང་ཡང་མི་སྤྲོད་པའི་མཐའ་བཅས། ཨ་ནི་མཐའ་དེ་གཉིས་དང་བྲལ་ནས་ཨ་ནི་མིང་དོན་མཚུངས་པའི་རང་སྐྱོང་ཚད་ལྡན་ཞིག་ཡོང་ཐབས་ཀྱི་སྲིད་བྱུས་དེ་ལ་ཨ་ནི་རྒྱབ་སྐྱོར་ཤུགས་ཆེན་གནང་གི་ཡོད་རེད་ཟེར། རྒྱལ་སྤྱི་གི་རྒྱབ་སྐྱོར་གྱི་ཆ་ནས་བརྗོད་པར་བྱས་ན་མཉམ་འབྲེལ་རྒྱལ་ཚོགས་ནས་ཨ་ནི་བོད་དོན་གྲོས་ཆོད་གཏན་འབེབས་སྔ་རྗེས་གནང་ཡོད་ལ་ཟེར། དེ་ནང་བཞིན་བྱས་བྱས་ཡུ་རོབ་གྲོས་ཚོགས་དང་དེ་མིན་པ་རྒྱལ་ཁབ་མང་པོ་གི་ནང་ལ་བོད་དོན་གྱི་གྲོས་ཆོད་རིམ་པ་མང་པོ་ཞིག་བཞག་ཡོད་ན་ཡང་ལྷག་པར་ཨ་རི་ཡི་ནང་ལ་གྲོས་ཆོད་ཙམ་མ་ཟད། གལ་ཆེ་བའི་གི་ཁྲིམས་ཡིག་ཞིག་ཀྱང་གཏན་འབེབས་བྱས་ཡོད་རེད་ཟེར། ང་ཚོ་གིས་རྒྱ་ནག་ལ་ཐོག་མར། ང་ཚོ་རྒྱ་གར་ལ་ཐོག་མར་བཙན་འཛུལ་དུ་སླེབས་པ་ནས་བཟུང་སྟེ་ད་བར་ལ་རྒྱ་གར་གཞུང་དང་མི་མང་ཨ་ནི་གཞུང་འཛིན་རིམ་བྱུང་བཅས་ཀྱིས་ཨ་ནི་གཏོང་ཕོད་ཆེན་པོ་ཡི་ཐོག་ནས་དགའ་བསུ་དང་རྒྱབ་སྐྱོར་རྒྱུན་མ་ཆད་པ་གནང་བ་དེ་བཀའ་དྲིན་ནམ་ཡང་བརྗེད་ཐབས་མེད་པ་ཞིག་རེད་ཟེར། དེ་ཡང་ང་ཚོ་རྒྱ་གར་སྲིད་བློན་ཨ་ནི་ཐོག་མ་དེ་སུ་རེད་ལབ་ན་པཎ་ཌི་ཏ་ཇ་ཝ་ཧར་ལ་ནེ་ར་ཧུ་ནས་བཟུང་སྟེ་དེང་གི་ཨ་ནི་སྲིད་བློན་ནཱ་ལེནྡྲ་མོ་དི་མཆོག་གི་བར་ལ་ཚང་མས་ཀྱི་ཨ་ནི་ངོས་ནས་བོད་མི་སྐྱབས་བཅོལ་བ་ཚོ་ལ་ཨ་ནི་སྐྱབས་བཅོལ་བ་དེ་ལ་འགྱུར་བ་ནམ་ཡང་མེད་པ་ཡི་དགའ་བསུ་སྣེ་ལེན་དང་བཙན་བྱོལ་ནང་གི་ཆོས་རིག་གི་ཨ་ནི་ལྟེ་གནས་དང་སྒྲིག་འཛུགས་གསར་འཛུགས། ན་གཞོན་ཚོ་ལ་ཤེས་ཡོན་སློབ་སྦྱོང་སྤྲོད་པའི་གི་ལས་དོན་ལ་རྒྱབ་སྐྱོར་རོགས་རམ་གཏོང་ཕོད་ཆེན་པོ་གནང་ཡོད་ཟེར། ཨ་ནི་གནས་སྟངས་དེ་ནི་ངོས་རང་གི་སྒེར་གྱི་ཐོག་ནས་བརྗོད་ན་སེམས་གཏིང་ནས་དགའ་སྣང་ཡོང་བའི་གི་གཞི་འགྱུར་གྱི་ཡོད་ཟེར། དེ་ཡང་ཟེར་ཕྱི་ལོ་ཡི་དུས་རབས་བདུན་པ་དང་། བདུན་པ་ཟེར་ནང་པའི་གི་གསུང་རབ་ལེགས་སྦྱར་སྐད་ནས་བོད་སྐད་དུ་ཐོག་མར་བསྒྱུར་བ་ནས་བཟུང་སྟེ་བོད་མི་ཡིས་རྒྱ་གར་ནི་འཕགས་པའི་ཡུལ་དུ་བཀུར་གྱི་ཡོད་རེད་ཟེར། རང་རེ་གཅེས་སྤྲས་ཆེན་པོ་བྱེད་པའི་གི་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་ཀྱང་རྒྱ་གར་ནས་བྱུང་བ་རེད་ཟེར། བོད་ཀྱི་ཡིག་གཟུགས་ཀྱང་དུས་རབས་བདུན་པའི་ནང་ནས་ཨ་ནི་རྒྱ་གར་གྱི་དེ་བ་ན་ག་རི་ཡི་གེ་ལ་དཔེ་བླངས་ནས་གསར་བརྩོན་བྱས་རེད་ཟེར། དེ་ནང་བཞིན་བྱས་བྱས་ལྟ་གྲུབ་ཀྱི་གཞུང་དང་སེམས་ཁམས་རིག་པ། ཚད་མ་རིག་པ། འཇིག་རྟེན་ཆགས་ཚུལ་རྣམས་ཀྱང་ཨ་ནི་རྒྱ་གར་གྱི་དཔལ་ནཱ་ལེནྡྲ་ཡི་ཨ་ནི་བཞེད་གཞུང་ལས་བྱུང་བའི་གི་ལེགས་སྐྱེས་ཡིན་ཙང་ང་ཚོའི་སྐར་རྩིས་རིག་པ་དང་ཨ་ནི་ལོ་ཐོ་འདོན་ལུགས་རྣམས་ཀྱང་ཨ་ནི་རྒྱ་གར་གྱི་དཔལ་དུས་ཀྱི་འཁོར་ལོ་ཡི་རྩ་རྒྱུད་ལ་བརྟེན་ནས་ཕུན་སུམ་ཚོགས་པར་བྱས་ཡོད་ཟེར། དེ་ནང་བཞིན་བྱས་བྱས་ང་ཚོ་གི་གསོ་བ་རིག་པ་ཡང་རྒྱ་གར་གྱི་ཚེ་ཡི་རིག་བྱེད་ཀྱི་ཤུགས་རྐྱེན་ཐེབས་ཡོད་ཟེར། དེའི་སྟེང་ནས་རྒྱ་གར་དེ་ཟེར་ངོས་ཀྱི་ཕ་ཡུལ་གཉིས་པ་ལ་གྱུར་པ་རེད་ཟེར། རང་ཉིད་ལ་བློ་བཞག་ས་ཡི་གཞི་རྟེན་ནུས་སྟོབས་དང་ལྡན་པ་ཞིག་ཐོབ་བྱུང་། ངོས་ཀྱི་མི་ཚེ་གི་ཨ་ནི་དུས་ཡུན་མང་ཆེ་བ་དེ་རྒྱ་གར་ནང་དུ་བསྐྱལ་བ་ལ་བརྟེན་ནས་སྐབས་རེ་ང་རང་རྒྱ་གར་གྱི་བུ་ཞིག་ཡིན་ཟེར་བརྗོད་ཀྱི་ཡོད་ཟེར། དེ་ཡང་ངོས་ཀྱི་བསམ་བློ་ནི་རྒྱ་གར་གྱི་ལྟ་གྲུབ་གཞུང་ལུགས་ཀྱིས་ཕྱུག་པར་བྱས་ཤིང་ཨ་ནི་ལུས་པོ་དེ་རྒྱ་གར་གྱི་འབྲས་དང་ད་ལི་གིས་གསོས་པ་རེད་ཟེར། གཞན་པ་ཡང་དེ་སྔ་རྒྱལ་སྤྱི་གི་ཐོག་ཏུ་འགྲུལ་བཞུད་བྱེད་པའི་དུས་སུ་ཨ་ནི་སྐབས་དུ་མ་ལ་ཟེར་ངོས་རང་རྒྱ་གར་གྱི་འགྲོ་བ་མི་གི་རིགས་ལ་ཕུལ་བའི་ལེགས་སྐྱེས་ཆེན་པོ་གཉིས་ཡིན་ཏེ་ཟེར། ཆོས་ལུགས་སྣ་མང་མཉམ་གནས་དང་འཚེ་མེད་ཞི་བའི་གི་ལམ་སྤེལ་བའི་གི་ཕོ་ཉ་ཡིན་ཞེས་བརྗོད་མྱོང་ཡོད་ཟེར། ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་ཆ་བཞག་པར་བྱས་ན་སྤྱི་ལོ་1950་ནས་བཟུང་སྟེ་ལོ་ངོ་70་ལྷག་གི་རིང་ལ་འབྲེལ་བ་བྱ་རྒྱུ་བྱུང་ཡོད་རེད། དུས་ཡུན་རིང་པོ་འདི་གི་ནང་ལ་རྒྱ་ནག་གི་འགོ་ཁྲིད་ནང་ལ་ཨ་ནི་ཉུང་མཐར་ཡང་དུས་རིམ་མི་འདྲ་བ་ལྔ་བྱུང་བར་མཐོང་ཐུབ་ཀྱི་ཡོད་རེད། དང་པོ་དེ་ག་རེ་ལབ་ན་དང་པོ་དེ་ནི་གཙོ་འཛིན་མའོ་ཙེ་ཏུང་གི་སྐབས་སུ་རེད་ཟེར། ཨ་ནི་ཁོ་ཡི་སྐབས་སུ་ལྟ་བ་ད་རྒྱ་ནག་ནང་ལ་ལྟ་བའི་ལངས་ཕྱོགས་དེ་ག་འདྲས་ཞིག་ཡོད་རེད་པ་ཟེར་དུས་ཙམ་པ་ཨ་ནི་དམར་པོ་ཡི་ལྟ་བ་གཙོ་བོ་བཟུང་སྟེ་ཨ་ནི་གཙོ་བོ་བཟུང་བྱས་པ་དང་ཨ་ནི་ཆབས་ཅིག་སྤྱི་ཚོགས་ནང་བཞིན་སྤྱི་ཚོགས་ཀྱི་ནང་གཞི་རྒྱ་ཆེ་ལ་ཨ་ནི་རྒྱུན་མཐུད་རང་བཞིན་གྱི་གཡོ་འཁྱོམ་ཤུགས་ཆེན་བཏང་བའི་གི་འབྲས་བུ་གོད་ཆག་ཆེ་བའི་རིག་གནས་གསར་བརྗེ་ཆེན་པོ་ལངས་ཡོད་རེད་ཟེར། མི་མང་ས་ཡ་མང་པོ་ཡི་སྐྱེ་ལྡན་སོང་བ་དང་ཨ་ནི་དེ་བས་མང་བར་སྡུག་གྱོང་ཚད་མེད་ཕོག་ཡོད་རེད་ཟེར། དེ་ནས་ཨ་ནི་ཞའོ་ཧྥིང་གི་དུས་སྐབས་སུ་ཨ་ནི་ཞའོ་ཧྥིང་ལབ་ན་ཡང་མའོ་ཀྲུའུ་ཞི་གཉིས་པ་དེ་མའོ་ཀྲུའུ་ཞི་རྗེས་སུ་ཞའོ་ཧྥིང་གི་སྐབས་སུ་ཨ་ནི་དམར་པོ་ཡི་ལྟ་བ་མཁྲེགས་འཛིན་བྱ་རྒྱུ་དེ་གལ་ཆེན་ལ་མ་བརྩིས་ནས་ག་རེ་བྱས་ཡོད་རེད་ལབ་ན་དཔལ་འབྱོར་འཕེལ་རྒྱས་གཏང་རྒྱུ་གཙོ་གནད་དུ་འཛིན་ཡོད་རེད། དོན་དངོས་སུའང་ཟེར། ཏེང་ཞའོ་ཕིང་གིས་ཕྱུག་པོར་ཆགས་ན་གཟི་བརྗིད་རེད་ཅེས་པའི་གི་ཨ་ནི་འབོད་ཚིག་ཟེར་ན་ཌའི་ལོག་ཟེར་ན་དེ་སྒྲ་དེ་གྲགས་པ་དེ་སྐད་གྲགས་ཆགས་པ་རེད་ཟེར། དེའི་རྗེས་སུ་ཨ་ནི་བྱུང་བའི་གི་ཅང་ཙེ་མིན་གྱི་དུས་སྐབས་སུ་ཨ་ནི་མཚོན་བྱེད་གསུམ་གྱི་འབོད་ཚིག་དང་མཉམ་དུ་ཨ་ནི་སྤྱི་ཚོགས་ཀྱི་སྡེ་ཁག་གཞན་པའི་མི་སྣ་འགུག་ཆེད་དམར་ཤོག་ཚོགས་པའི་གི་ཚོགས་མི་གི་ཁྱབ་ཁོངས་རྒྱ་སྐྱེད་བཏང་། དེའི་རྗེས་ལ་ཨ་ནི་ཙའུ་ཅིང་ཐའོ་སླེབས་ཤིང་ཁོང་གི་འབོད་ཚིག་ནི་སྤྱི་ཚོགས་རིང་ལུགས་ཀྱི་འཆམ་མཐུན་སྤྱི་ཚོགས་ཞེས་པ་སྒྲོག་བཞིན་ཟེར། ཉུང་མཐར་ཡ་ཕྱི་ཚུལ་དུ་ཏེང་ཞའོ་ཕིང་གི་སྐབས་ནས་བཟུང་ བྱུང་བའི་དབུལ་ཕྱུག་གི་ཁྱད་པར་ཆེན་པོ་ཆགས་པ་དེ་མེད་པར་བཟོ་ཐབས་ལ་དོ་སྣང་བྱེད་པའི་རྣམ་པ་བསྟན་ཡོད་རེད་ཟེར། དེང་སང་རྒྱ་ནག་ནི་ཟེར་ཞི་ཅིན་ཕིང་གི་འགོ་ཁྲིད་འོག་ལ་ཡོད་ཅིང་ཟེར། ཁོང་གི་འབོད་ཚིག་གསར་པ་དུས་རབས་གསར་པའི་གི་ཀྲུང་གོ་ཡི་ཁྱད་ཆོས་དང་ལྡན་པའི་སྤྱི་ཚོགས་རིང་ལུགས་ཞེས་པ་གྲགས་ཡོད་རེད་ཟེར། འདི་ཞི་ཅིན་ཕིང་གིས་འདས་པའི་གི་ལོ་ངོ་10་ཡི་རིང་ནས་ཨ་ནི་འགོ་ཁྲིད་བྱེད་ཕྱོགས་ལ་བལྟས་པའི་རྗེས་ལ་དཔྱད་ན། མི་སྒེར་གྱི་རང་དབང་དང་རྒྱུན་ལྡན་ཚོགས་པའི་ཟེར་ནི་ཐད་ལ་དམ་དྲག་བྱེད་སྟངས་དེ་མའོ་ཙེ་ཏུང་དུས་སྐབས་ཀྱི་ཟེར་གཉའ་གནོན་སྲིད་བྱུས་བསྐྱར་ལོག་བྱེད་བཞིན་པ་ལྟ་བུ་ཞིག་མཐོང་གི་ཡོད་རེད་ཟེར། ཡིན་ན་ཡང་མ་འདྲ་བ་ཞིག་ལ་ག་རེ་ཡོད་རེད་ལབ་ན། ད་ལྟ་སྲིད་བྱུས་དེ་དག་མྱུར་ལྟ་དང་ཨ་ནི་ཚོད་འཛིན་གྱི་འཕྲུལ་ཆས་ལག་བསྟར་ཚད་མཐོ་ཤོས་ལ་བརྟེན་ནས་ཨ་ནི་ལག་བསྟར་བྱེད་བཞིན་པ་འདི་རེད་ཟེར། དེ་ལྟར་རྒྱ་ནག་གི་གནས་སྟངས་སྙིང་པོ་བསྡུས་ཏེ་བཤད་པར་བྱས་ན། གུ་ཡངས་དགོས་པའི་མ་རྩ་ཡི་རིང་ལུགས་ཀྱི་ཁྲོམ་ར་དེ་དམ་དྲག་ཆེ་བའི་ཨ་ནི་དམ་དྲག་ཆེ་བའི་ཉེར་ལེན་རིང་ལུགས་ཀྱི་སྲིད་སྐྱོང་སྟངས་དང་ཨ་ནི་ལྟ་ཡག་མགོ་འདྲེན་བྱས་ཡོད་པ་དེ་རེད་ཟེར། དེ་ནི་དཔྱད་ན་གཞི་རྩའི་འགན་ཁུར་ཞིག་གི་གནས་སུ་གྱུར་ཡོད་པ་མ་ཟད། སྤྱི་ཚོགས་ལ་ཧ་ཅང་གི་བརྟན་ལྷིང་མི་ཡོང་བའི་གི་གཞི་རྩ་ལ་གྱུར་ཡོད་རེད། གང་ཡིན་ཟེར་ན། མ་རྩ་རིང་ལུགས་ཀྱི་དགོས་མཁོ་གལ་ཆེ་བ་ཞིག་ནི་དཔལ་འབྱོར་ལམ་ལུགས། དཔལ་འབྱོར་ལམ་ལུགས་གུ་ཡངས་དགོས་ཤིང་། ཨ་ནི་དཔལ་འབྱོར་ལམ་ལུགས་གུ་ཡངས་བྱུང་བ་ལ་མཐའ་མ་ཡང་གང་ལྟར་སྤྱི་ཚོགས་གུ་ཡངས་སམ་རང་དབང་ལྡན་པ་ཞིག་དགོས་ཀྱི་ཡོད་རེད་ཟེར། སྤྱི་ཚོགས་ཀྱི་རིམ་པ་ཚང་མ་དམར་ཤོག་ཚོགས་པ་ཡི་དབང་སྒྱུར་འོག་ནས་གནས་པ་ལ་སྤྱི་ཚོགས་གུ་ཡངས་མ་ཡིན་པར་དམ་དྲག་རྒྱུན་དུ་བྱེད་དགོས་ཀྱི་ཡོད་ན་དགོས་ཀྱི་ཡོད་ཟེར། དེ་འདྲ་ཡིན་ན་རྒྱ་ནག་གི་རྒྱལ་ཁབ་དེ་ཟེར་ནུས་ཤུགས་འགལ་ཟླ་ཅན་གཉིས་ཀྱིས་ཕན་ཚུན་ལྡོག་ཕྱོགས་སུ་འཐེན་བཞིན་ཡོད་སྟབས། དྲི་བ་གསལ་ཆེ་བ་ཞིག་ནི་ཟེར་ད་ལྟ་ཡི་གནས་སྟངས་འགལ་བ་ཅན་དེ་དུས་ཡུན་ཇི་ཙམ་རིང་ལ་གནས་ཐུབ་བམ་ཞེས་པའི་གི་གནད་དོན་འདི་རེད་ཟེར། འདི་སྐོར་ད་ཞེ་དྲག་མི་འདུག་ད་མང་པོ་ཞུ་འགྲོ་ས་དུས་དུས། དེ་ཡང་འདས་པའི་ལོ་ངོ་75་ཙམ་གྱི་ཨ་ནི་ལོ་རྒྱུས་ལ་བལྟས་ན་ཡང་ཟེར་ཕྱི་ཚུལ་དུ་གཞུང་འཛིན་དམར་ཤོག་ཚོགས་པ་གཅིག་གིས་ཟམ་མི་ཆད་པར་རྒྱུན་འཁྱོངས་བྱས་པའི་རྣམ་པ་ཡི་འོག་ཏུ་འགྱུར་བ་ཆེན་པོ་བྱུང་བ་དེ་མི་མངོན་པ་གནས་ཡོད་རེད་ཟེར། ཞིབ་ཆ་བྱས་ནས་བཤད་ན། མའོ་ཙེ་ཏུང་དང་ཞའོ་ཅིན་ཕིང་གི་དུས་རབས་ཀྱི་བར་དུ་བྱུང་བའི་གི་འགྱུར་བ་དེ་གཞི་རྩའི་འགྱུར་བ་ཡིན་པ་མ་ཟད། འགྱུར་བ་ཡི་འགྱུར་ཚད་ཀྱང་ཧ་ཅང་ཧང་སང་དགོས་པ་གི་མགྱོགས་པོ་ཆགས་ཡོད་རེད་ཟེར། ང་ཚོ་ལོ་རྒན་པ་གྲངས་དམག་གི་ཟེར་དུས་སྐབས་དེ་བརྒྱུད་མྱོང་བ་ཚོ་ཡི་སྐབས་ཤིག་ལ་ཟེར་ཨུ་རུ་སུ་ལ་མཉམ་འབྲེལ་རྒྱལ་ཁབ་དེ་ཟེར་ཤིན་ཏུ་སྲ་བརྟན་དང་རྒྱུན་གནས་ཐུབ་མདོག་ཁ་པོ་རེ་ཞིག་མཐོང་ཡོད་པ་དེ་དྲན་ངེས་དྲན་ཡོད་ཀྱི་རེད་ཟེར། ཡིན་ན་ཡང་འགྱུར་ལྡོག་དངོས་གཞི་ལ་ཡོང་དུས་སྐབས་སུ་ཨུ་རུ་སུ་མཉམ་འབྲེལ་རྒྱལ་ཁབ་ཀྱི་ཐད་ཆེད་ལས་ཟེར་ཉམས་ཞིབ་པར་ཆེས་ཉུང་ཤས་ཤིག་མ་གཏོགས་པ་མང་ཆེ་བ་དེ་ཚོད་དཔག་མ་ཐུབ་པར་ཟེར་མྱུར་ཚད་ཧ་ལས་པའི་གི་མགྱོགས་པོ་མཐོང་ནས་ཨ་ནི་འགྱུར་ལྡོག་བྱུང་བ་ང་ཚོ་ཡིས་ཤེས་ས་ད་རེད་ཟེར། དེ་ལ་བརྟེན་ནས་གནད་དོན་དེ་བརྟེན་ནས་ཟེར་གནད་དོན་དེ་ཡི་བརྟེན་བྱས་ནས་ཟེར་བརྗོད་ཐུབ་པ་དེ་བརྗོད་ཐུབ་པ་ནི་འདི་ཡིན་ཏེ་ཟེར། དབང་ཆ་གཅིག་སྡུད་རིང་ལུགས་པ་ཞིག་ཡིན་པ་སོང་ཙང་མི་སྒེར་བ་ཞིག་གམ་ཚོགས་པ་གང་གིས་སྣེ་ཁྲིད་ན་ཡང་གཏན་དུ་གནས་ཐུབ་པ་ཞིག་མེད་པ་འདི་རེད་ཟེར། རྒྱུ་མཚན་འདི་ག་རེ་ལབ་ན། གཅིག་ནས་ཁོ་ཚོ་ཡིས་གང་གི་ཆེད་དུ་སྐད་ཆ་བཤད་ཀྱི་ཡོད་ཟེར་ས་ཡི་མི་མང་ལ་སྡུག་གྱོང་ཡོང་གི་ཡོད་པ་འདི་རེད་ལ། གཉིས་ནས་རང་དབང་ལ་རེ་ལྟོས་བྱེད་པ་ནི་ཟེར་འགྲོ་བ་མི་གི་རང་བཞིན་སུ་ཡོད་པའི་གི་ནུས་པ་སྟོབས་དང་ལྡན་པ་ཞིག་ཡིན་པས་ཀྱང་རེད་ཟེར། དེ་འདྲའི་སོང་ཙང་དེའི་ཁ་ལ་ཨ་ནི་ཁོ་ཚོ་གི་དབང་སྒྱུར་གྱི་རང་བཞིན་དངོས་ནི་ཡིད་རྟོན་བྲལ་ཞིང་དོགས་པ་རྣམ་རྟོག་ཚ་བ། མི་སེར་དཀྱུས་མ་ལ་ཨ་ནི་འཇིགས་སྐྲག་བྱེད་པ་བཅས་ཡིན་པས་ན། ཁོང་ཚོ་ལ་གནས་སྐབས་དུས་ཡུན་ཐུང་ངུར་མེ་མདའ་ཡི་སྟོབས་ཤུགས་ཀྱིས་རྒྱལ་ཁ་ཅིག་ཐོབ་སྲིད་ན་ཡང་། གཅིག་སྡུད་རིང་ལུགས་ཀྱི་ལམ་ལུགས་དེ་རིགས་བརྟན་པོ་མེད་པ་ནི་རང་བཞིན་གྱི་གནས་ཚུལ་ཞིག་ཆགས་ཡོད་རེད། རྒྱ་ནག་དམར་པོ་གཞུང་ལ་ཆ་བཞག་པ་རེད་ན། སྤྱི་ལོ་1989་ཡི་ལོ་ལ་གནམ་བདེ་སྒོ་མོ་ཆེ་ཡི་ཐང་ཆེན་དུ་སློབ་ཕྲུག་གི་ལས་འགུལ་སྤེལ་བ་འདི་གིས་མི་མང་ལ་མི་སྒེར་གྱི་རང་དབང་དང་དོན་དམ་གྱི་གུ་ཡངས་དགོས་ཅེས་ལ་ཨ་ནི་རེ་ལྟོས་གཏིང་ཟབ་ཡོད་པ་གསལ་སྟོན་བྱས་ཡོད་པ་རེད་ཟེར། འདི་ལ་བརྟེན་ནས་ད་ལྟའི་ཆ་ལ་ཕྱི་ལ་རྒྱ་ནག་གི་རྣམ་པ་ཅི་འདྲ་ཞིག་མངོན་མིན་ལ་མ་ལྟོས་པར་མི་མང་གི་ངོས་ནས་རང་དབང་སྔར་ལྷག་ཆེ་བ་འོང་བའི་གི་རེ་ལྟོས་ཀྱི་བསམ་བློ་དེ་ད་དུང་ཡང་ཡལ་མེད་པར་གནས་ཡོད་པ་རེད། ད་ཞེ་དྲག་མི་འདུག་ད་ཞེ་དྲག་མི་འདུག་ཁྱེད་རང་ཡང་ཆུ་ཅིག་བཏུང་ནས། ཏེང་ཞའོ་ཕིང་གིས་མ་རྩ་རིང་ལུགས་ལ་ཁ་ཕྱོགས་དང་ཨ་ནི་རྒྱ་ནག་ཕྱི་ཕྱོགས་སུ་སྒོ་མོ་འབྱེད་པའི་གི་སྲིད་ཇུས་ཀྱི་དྲིས་ལན་ཟེར། དེང་སང་རྒྱ་ནག་དཔལ་འབྱོར་སྟོབས་ཤུགས་ཆེ་ཤོས་ཀྱི་གྲས་ཡིན་པ་དེ་ཁས་ལེན་མི་བྱེད་ཀ་མེད་ལ་ཆགས་ཡོད་རེད་ཟེར། དཔལ་འབྱོར་སྟོབས་ཤུགས་ལས་ཟེར་དམག་དཔུང་གི་སྟོབས་ཤུགས་དང་རྒྱལ་སྤྱིའི་གི་ཆབ་སྲིད་ནང་དུ་ ཤུགས་རྐྱེན་སྤྲོད་ཐུབ་པའི་ནུས་པ་བྱུང་བ་དེ་བརྗོད་མི་དགོས་པ་རེད། གནས་སྟངས་དེ་འདྲའི་འོག་ལ་རྒྱལ་ཁབ་ཀྱིས་རང་ལ་རང་གསར་དུ་རང་ལ་ཨ་ནི་གསར་དུ་ཐོབ་པའི་གི་སྟོབས་ཤུགས་དེ་མ་འོངས་པའི་ལོ་བཅུ་ཕྲག་གཅིག་གམ་གཉིས་ཀྱི་ནང་ལ་བཀོལ་སྤྱོད་ཇི་ལྟར་བྱེད་མིན་གྱི་ཐོག་ནས་རྒྱལ་ཁབ་འདི་གི་ཉེ་བའི་འབྱུང་འགྱུར་གྱི་ཁ་ཕྱོགས་གཏན་འཁེལ་ཐུབ་ངེས་རེད་ཟེར། སྐབས་ཐོབ་ཀྱི་བྲིས་པ་དེ་འདི་ཕྱི་ནང་གཉིས་ཀ་ལ་དྲག་རྩུབ་ཀྱི་དབང་ཤུགས་སྤྱོད་རྒྱུ་ཡི་ལམ་དེ་འདེམས་སམ། ཡང་ན་འཛམ་གླིང་སྡིངས་ཆ་ཡི་ཐོག་ལ་སྒྲུབ་ཕྱོགས་ལས་དོན་གྱི་སྣེ་ཁྲིད་མཁན་གྲལ་དུ་ཞུགས་ནས་འཛམ་གླིང་ཞི་བདེ་དང་གནམ་གཤིས་ཡི་འགྱུར་ལྡོག་དབུལ་ཕོངས་ངལ་སེལ་ལྟ་བུ་གི་འགྲོ་བ་མི་ཡི་སྤྱི་ཡི་དཀའ་ངལ་ལ་གདོང་ལེན་ཐོག་འགན་འཁུར་ལེན་པའི་གི་ལམ་ཕྱོགས་སུ་འགྲོ་གི་རེད་ཅེས་པ་དེ་ཡིན། བྲིས་པ་དེ་ནི་གནད་འགག་ཅན་ཞིག་ལ་ཆགས་ཡོད་ས། དེང་གི་དུས་སུ་རྒྱ་ནག་རྒྱལ་ཁབ་དེ་ལམ་གྱི་བཞི་མདོ་ལྟ་བུར་གནས་ཡོད་ཅིང་། འདི་ཡི་ལམ་ཕྱི་མ་དེ་གདམ་རྒྱུ་ནི་འཛམ་གླིང་ཁྱོན་ཡོངས་ཀྱི་ཁེ་ཕན་ཙམ་མ་ཟད། རྒྱ་ནག་མི་མང་རང་གི་ཁེ་ཕན་ཡང་ཆགས་ཡོད། མདོར་བསྡུས་ན་དེ་ནི་རྒྱ་ནག་རང་ཉིད་ཀྱི་རྒྱལ་ཁབ་དང་མི་མང་གི་ངོ་བོ་ཡི་གནད་དོན་དང་འབྲེལ་བའི་དོན་སྙིང་དེ་ཆགས་ཡོད་རེད་ཟེར། འདི་ལ་བརྟེན་ནས་ཅི་སྟེ་རྒྱ་ནག་གི་ཡུན་རིང་གནས་པའི་བོད་ཀྱི་དཀའ་རྙོག་དེ་ས་གྲོས་མོལ་གྱི་ལམ་ནས་སེལ་ཐུབ་པ་ཞིག་བྱུང་ན། འདི་རྒྱ་ནག་རང་གི་མི་མང་འཛམ་གླིང་ཡོངས་ལ་རྒྱ་ནག་རྒྱལ་ཁབ་ཀྱི་ཨ་ནི་གདམ་ག་ཡི་ལམ་གཉིས་ལས་ཕྱི་མ་དེ་འདེམས་བཞིན་ཡོད་པའི་མཚོན་དོན་ཤུགས་ཆེན་པོ་ཞིག་ཆགས་རྒྱུ་ངོས་ནས་ཡིད་ཆེས་བྱེད་ཀྱི་ཡོད་ཟེར། དེ་འོང་བ་ལ་རྒྱ་ནག་རྒྱལ་ཁབ་ཀྱི་འགོ་ཁྲིད་ལ་ཚང་དགོས་པའི་ཆ་རྐྱེན་དེ་ག་རེ་ལབ་ན། མིག་རྒྱང་རིང་པོ་དང་བློ་སྟོབས་ཆེན་པོ། ཕན་སེམས་གཞིར་བྱས་པའི་གི་གུ་ཡངས་ཀྱི་བསམ་བློ་ཡོད་དགོས་པ་བཅས་རེད་སོ། ཡང་འདི་ཅུང་དཀའ་ལས་ཁག་ཡོད་ཤག་རེད། ཨ་ནི་ད་དེ་རིང་དེ་ནས་ངོ་སྤྲོད་དང་ག་རེ་གླེང་གཞི་ལབ་ཡ་ཅིག་ཡོད་མ་རེད། འོ་དེ་གཉིས་ཀློག་ཚར་སོང་བྱས། ཨ་ནི་ཁྱེད་རང་ངས་འདི་སྒྲ་དེ་ག་རེ་ཟེར་དགོས་རེད། སྒྲོག་སྦྱང་དེ་ཉན་རག་སོང་བས། རག་ན་རག་སོང་། ངའི་ཡིད་ལ་ནི་ཁྲིད་དང་ལས་བྱ་ཡང་རྫུན་མ་བཤད་ནས་ཅིག་ཉེན་ཁ་ཅན་ཉན་མ་ལ་མ་གཏོགས་ལས་བྱ་སྐུ་ཚེ་ཞུ། དེ་ནས་སང་ཉིན་ནས་བྱས་བྱས་ད་ལྟ་ངས་དེ་རིང་ཀློག་སྟངས་དེ་ག་འདྲ་འདུག་ར། དེ་མགྱོགས་དྲགས་ཀྱི་འདུག་ན་ཨ་ནི་མགྱོགས་དྲགས་ཤག་ལ། ད་ཨ་ནི་ཡང་འདིའི་བར་ལ་ངས་ག་རེ་བསམ་བྱུང་ལབ་ན། ད་ལྟ་འདི་ལྟ་གླེང་གཞི་དང་ངོ་སྤྲོད་འདི་ལྟ་དུས་མ་ངས་ཏོར་ཏོར་ཀློག་བཞག་བཞིན་པ། ཨ་ནི་སང་ཉིན་དུ་བ་ཡང་ང་རང་ཚོ་འགྲེལ་བཤད་རྒྱབ་ཀྱིན་རྒྱབ་ཀྱིན་ག་ལེ་ག་ལེ་བྱས་བྱས་དུས་འགྲོ་བ་རེ་ཞིག་ཡིན་ན། ཡང་ག་འདྲས་ཡོང་ས་རེད་པས། དེ་འོག་ལ་བསམ་ཚུལ་བྲིས་དང་། ཨ་ནི་ངས་སུ་འདོད་པ་མང་བ་དེ་སུ་འདུག་ར། དེ་ནང་བཞིན་འགྲོ་ཡ་ཡིན་ད། དཔེར་ན་མི་ལྔ་གིས་ང་ལ་འོག་ལ་བསམ་ཚུལ་བཀོད་པར་བྱས་ན། འོ་འགྲེལ་བཤད་རྒྱབ་ཀྱིན་རྒྱབ་ཀྱིན་འགྲོ་ན་ཡག་ས་རེད་ཟེར་བར་བྱས་ན། ངས་ད་ག་རང་བྱས་ཡིན་ར། མི་ལྔ་གི་ནང་ནས་མི་གསུམ་གྱིས་འགྲེལ་བཤད་རྒྱབ་ཤོག་ཟེར། མི་གཉིས་ཀྱིས་ཁ་ས་ཀློག་བཞག་ཤོག་ལབ་ན། ངས་མི་གསུམ་གྱི་འདོད་པ་ལྟར་དུ་འགྲོ་ཡ་ཡིན་བྱས། ཨ་ནི་ག་རེ་ཟ། ད་ཡང་མི་གང་ལྟར་མི་གསུམ་གྱི་འདོད་པ་ལྟར་དུ། མི་མང་བ་དེ་གི་འདོད་པ་ལྟར་དུ་འགྲོ་ཡ་ད། ཁྱེད་རང་གིས་མར་འོག་ལ་བསམ་ཚུལ་ཅིག་ཀློག་དང་། ངས་དེ་རིང་ནང་བཞིན་བྱས་བྱས་མར་ཀློག་བཞག་ན་ག་འདྲས་ཡོང་ས་རེད་པས་ར། ཨ་ནི་དེ་རིང་གི་འདི་ད་ལྟ་གླེང་གཞི་རེ་བ་ཅིག་ར། ད་འདི་ད་ལྟ་བརྙན་ཐུང་འགྲོ་དེ་མར་འོག་ལ་ད་རྒྱས་པ་བཤད་ཡོད་ཀྱི་རེད་ར། ཨ་ནི་ག་རེ་ཟེར་དགོས་རེད། འདི་ག་འདྲས་བྱས་ན་ཡག་ས་རེད། ཀློག་དུས་ཙམ་པ་ངས་ག་ལེ་ཀློག་བྱས་མར་འགྲེལ་བཤད་རྒྱབ་བྱས། ཨ་ནི་ང་ཚོ་ཉི་མ་ལ་དེ་འདྲའི་ལྡེབ་མ་གཉིས་གསུམ་རེ་འགྲོ་བཞག་ན་ག་འདྲས་འདུག་ར། ཨ་ནི་ཡང་ད་འོ་ད་དེ་ཚིག་མ་གོ་ཡ་མི་འདུག་པས། གོ་བདེ་བོ་རེད་ཤག་མར་ཁྱེད་རང་ཀློག་བཞག་ན་འགྲིག་ས་རེད་བསམ་བསམ་རེ་བྱས་ན་ཡང་ཀློག་བཞག་གི་བཞག་ཡིན་ད། འོ་འདུག་སེ་བྱས་ནས་ཨ་ནི་འོག་ལ་བསམ་ཚུལ་རེ་བྲིས་བཞག་རོགས་ཟེར། སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ངས་དེ་སྒྲ་དེ་ཉན་ཡ་ལ་ཁྱོད་རང་དུས་ཚོད་དམིགས་བསལ་ཞིག་བཏོན་དགོས་མ་རེད། ཕར་ཟུར་ལ་བཞག་ནས་ཉན་བསྡད་ན་གནད་འགག་རེ་ཅིག་ཁྱོད་རང་ཡང་ཚིག་གཅིག་གཉིས་དེ་འདྲ་གོ་སྲིད་པ་རེད་པ། གོ་སོང་ན་དེ་སོ་སོའི་མི་རབས་དང་སོ་སོའི་ག་རེ་ཟེར། ད་གོང་ས་མཆོག་གི་ལོ་རྒྱུས་ལས་མེད་ནས་གོང་ས་མཆོག་ག་དུས་ག་རེ་མྱངས་འདུག་ག་དུས་ག་རེ་གནང་འདུག་ཟེར་ཅིག་ཡོད་མ་རེད། དེ་འདྲའི་ཚིག་ཅིག་སོ་སོའི་སེམས་ནང་ལ་བཞག་ཐུབ་ན་ཡང་། ཨ་ནི་ང་ཡི་གི་འདོད་པ་ཡིན་ན་དཔེ་དེ་ཁེངས་སོང་ལས་བྱ་ཡ་ཡ། ཨ་ནི་འོག་ཏུ་མཆན་བཞག་རོགས་ཟེར།